འོ་ཡ། ནས་ཐོག་མར་གྱི་ཆ་ལ་འཇམ་དཔལ་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་རྣམས་ཀྱི་ཆ་ཚང་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན་རོ། ད་རྣམ་པ་ཚོ་ལ་དེ་ཡང་ནི་ཅིག་དེ་རིང་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་ནི་ཞུ་དགོས་ཡ་འདུག་ད་རྣམ་པ་ཚོ་གིས་ནི་ད་ཕལ་ཆེར་ཕལ་ཆེར། ཨོ་དེ་ག་རེ་འདྲ་བོ་ལབ་ཀྱི་ཡིན་ན་ཡང་ཁ་ཅིག་དྲན་སྲིད་ཀྱི་རེད་ཡ། ག་རེ་འདྲ་བོ་ལབ་བསྡད་ཀྱི་ཡིན་ན་དྲན་སྲིད་ཀྱི་རེད་ཡ། ད་གཙོ་བོ་གཙོ་བོ་དེ་ངས་ག་རེ་ལབ་པ་ན་དེང་སང་ད་ང་རང་ཚོ་གི་ནི་ཧི་མ་ལ་ཡའི་རི་རྒྱུད་ལབ་ན་མི་འདུག་ཨ་ནི་ང་རང་ཚོ་བོད་མི་རིགས་ལབ་ན་མི་འདུག་ད་སོ་སོ་ང་རང་ཚོ་མི་རིགས་གཙོ་བོ་ད་ང་རང་ཚོ་ནང་པ་ཡིན་ག་རེ་ཡིན་ན་སུ་དང་སུ་ཞིག་ཡིན་ན་ཡང་ང་རང་ཚོ་མི་རིགས་ནང་ལོགས་ལ་ད་དངོས་གནས་དེང་སང་ཡུ་ཊུབ་པར་ཚད་ལས་བརྒལ་བ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། དང་པོ་ད་དངོས་གནས་ཆ་ཚང་ལ་ནི་དགའ་བསུ་ཞུ་ཡ་ཡིན། དངོས་གནས་དྲང་གནས་ཡག་པོ་རེད། ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཆ་ཚང་ལ་རོ། དངོས་གནས་དྲང་གནས། ཡིན་ན་ཡང་ད་ཁ་ཅིག་ག་རེ་ལབ་ན་སྙིང་རྗེ་ད་ནི་ང་རང་ཚོ་གི་ད་ནང་ལོགས་ལ་ནང་ལོགས་ལ་རེད་ད། ད་དངོས་གནས་དྲང་གནས་རྒྱབ་སྐྱོར་ང་ལ་བྱེད་མཁན་ཚད་ལ་ང་རང་ཚོ་ནང་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཚད་ལས་བརྒལ་བའི་སྐྱོ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། སོང་ཙང་། ད་ང་རང་ཚོ་རྡོག་རྡོག་བཤད་པ་ན་ད་ང་རང་ཚོ་སུ་དང་སུ་ཞིག་ན་ང་རང་ནང་ལོགས་ཀྱི་མི་རིགས་དེ་ཚོ་གི་ད་ནི་ཡུ་ཊུབ་པར་དེ་འདྲ་བརྗོད་པ་ཡིན་ན་ང་རང་ཚོ་གི་ག་ཅིག་གི་འདུག་ལབ་ན་གཙོ་བོ་གཙོ་བོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཡག་པོ་གནང་དགོས་འདུག་ཞུ་ཡིན་གཙོ་བོ་གཙོ་བོ་ར། དེ་དཔེར་ན་རྒྱ་གར་འདྲ་བོ་ཞིག་གི་ནང་ད་ཁོང་ཚོ་གི་མི་སྐྱོ་བོ་ཅིག་ཡོད་པ་ན་ཡང་ཁོང་ཚོ་གི་དེ་རྒྱབ་སྐྱོར་ཅིག་ད་ཁོང་ཚོ་གི་ཅིག་བཟོ་མཁན་ཅིག་ཐོན་ཡོང་དུས་རྣམ་པ་ཚོ་ཅིག་གཟིགས་ཡོད་ཀྱི་རེད་ཕལ་ཆེར། འབུམ་འབུམ་ནང་གི་རེད་གོ་ད་ཉི་མ་ནང་ལོགས་ཉི་མ་ནང་ལོགས། ང་ཚོ་ཉི་མ་ནང་ལ་འབུམ་བརྒྱ་ད་ཞེ་ཆགས་མི་སྲིད་པ་རེད་ད། སྟོང་ཕྲག་བཞི་ལྔ་ཙམ་སླེབས་ན་ཡག་པོ་རེད་མ་གཏོགས་དེ་དཀའ་ལས་ཁག་པོ་རེད། འབུམ་འདྲ་བོ་བརྒྱ་ལ་ང་རང་ཚོ་གི་ང་རང་ཚོ་གི་དངོས་གནས་དྲང་གནས་དེ་འདྲའི་གི་ཡ་ནི་ཁོ་ཚོ་དཔེ་ཆ་འབུམ་འབུམ་སྤྲད་ནས་དེ་འདྲའི་ནི་མི་ལ་རོགས་རམ་བྱེད་མཁན་ཡིན་ན་ཡང་ཁོ་ཚོ་འབུམ་བརྒྱ་ལ་དཀའ་ལས་བྱེད་ཀྱི་འདུག་བ། ང་རང་ཚོ་དེ་འདྲའི་གི་དངོས་གནས་དྲང་གནས་ད་རྡོག་རྡོག་གི་ད་ཡང་མཐོང་སྟངས་ནས་ག་རེ་མཐོང་དགོས་རེད་ལབ་ན་ད་དངོས་གནས་དྲང་གནས་ག་རེ་ཡིན་ན་དྲན་དགོས་རེད། ད་མི་རིགས་དེ་ལ་བརྩེ་བ་མི་དེ་མི་རིགས་ཕར་ཚུར་ལ་བརྩེ་བ་ཅིག་ཡོད་ན་མེད་ན་དྲན་འདོད་རེད། ད་ཅི་ད་རྒྱ་གར་དེ་ཚོ་ཁོ་རང་ཡོད་པ་ད་གསལ་པོ་གསལ་རྐྱང་བསྟན་གྱི་འདུག་ཅིག་བྱས་འོང་དུས་ལམ་སང་ཁོ་རང་ཐར་ལ་ནི་ཕར་འགྲོ་དགོས་འདུག་ང་ཚོ་ག་རེ་ཡིན་ན་བེད་ཁོ་རང་ཅིག་ད་ཨ་ནི་སབ་སི་ཀ་རེབ་བྱས་ལ་བསམ་བློ་རྒྱག་བཏང་གི་ཟེར་ཁ་ཅིག་གིས་མི་ཁ་ཅིག་གིས་རོ། སབ་སི་ཀ་རེབ་བྱས་ལ་བེད་ཁོ་རང་བསམ་བློ་རྒྱག་བཏང་གི་ཟེར་ག་རེ་འགྲོ་དེ་ཡིན་གང་ཞིག་སབ་སི་ཀ་རེབ་བྱས་ནས་ཤེར་བྱས་ཅིག་མ་གཏོགས་ཡོད་མ་རེད་བ། དེ་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་ས་ར། ཨམ་ཕྲག་ནང་པེ་ཤག་ནས་འགྲོ་གི་ཡོད་མ་རེད་བ། ཨམ་ཕྲག་ནང་པེ་ཤག་ར་འགྲོ་གི་ཡོད་ན་ཡང་ཁོ་ཁ་ཡོད་མ་རེད་བ། ཡང་ཁོ་ཅིག་འགྲོ་གི་འདུག་ང་འགྲོ་སོང་འགྲོ་གི་འདུག་ང་ཅིག་ཅིག་འདུག་རོ་ཡོད་ད། ཅིག་ད་ཡ་འདི་ཡོང་སྲིད་ཀྱི་རེད་བ། འདི་ཡོད་མ་རེད་ད། བརྙན་གཅིག་པོ་རེད་ཕ་ཡུལ་ནང་། མོ་བལ་ནང་ལ་མོ་བལ་གྱི་སབ་སི་ཀ་རེབ་ནང་ཡང་གཅིག་པོ་རེད། དེ་ནས་ཤེར་གཅིག་བཏང་ཡང་ཡོད་པོ་རེད་མི་ལ། དེ་ལ་བསམ་བློ་ཞེ་པོ་འཁོར་དགོས་རེད་ད་ཁ་ཅིག་ད་བསམ་བློ་བཏང་ན་ནི། བསམ་བློ་བཏང་ན་ག་བ་ལས་ཚར་མི་ང་རང་ཚོ་ག་བ་ལས་ཚར་ད་ག་བ་ལས་ཚར་ང་རང་ཚོ། ང་རང་ཚོ་ཡར་རྒྱས་ག་བ་འགྲོ་གི་རེད་ད། ད་ན་ནི། འདི་ང་རང་གཅིག་གི་སྐད་ཆ་བཤད་མིན་ད། སྤྱི་ཡོངས་ཀྱི་སྐད་ཆ་བཤད་ཡིན། ཆ་ཚང་གི་སྐད་ཆ་བཤད་ཡིན་ག་ཚོད་བཟོ་བསྡད་ཀྱི་ཡོད་ན། གཅིག་བཟོ་མཁན་ཅིག་སླེབས་འདུག་ད་བསམ་བློ་ཞེ་པོ་བཏང་དགོས་རེད། ད་ང་ལྟ་མཁན་དཀོན་མཆོག་ཚོ་བིའུ་ལ་བལྟ་འོང་ན་ཁ་ཅིག་ལ་དངོས་གནས་སྟོང་ཕྲག་ཁོ་རང་40 50 60དེ་འདྲ་ཡོད་རེད། སྙིང་རྗེ་སབ་སི་ཀ་རེབ་བཏང་འོང་འདུག་ཡིན་ནའི་1500 2000དེ་འདྲ་ཡོད་ཆོག་འདི་འདུག་བ་སྙིང་རྗེ། ག་རེ་རེད་བ་ད་དཀོན་མཆོག་བསམ་བློ་ཅིག་བཏང་ད་ང་རང་ཚོ་བསམ་བློ་ཅིག་བརྩིགས་པ་ང་རང་བཏང་ན་ང་ཚོ་ཁྱད་མཚར་ཞེ་པོ་ཅིག་མཐོང་གི་རེད། ཅིག་བཏང་ནས་ཁོ་རང་ཅིག་བཏང་མཐོང་གི་རེད་ད། ཀོ་མེན་ཊི་དེ་འདྲ་བཏང་དགོས་འདུག་དཔེ་ཡག་པོ་ཞེ་པོ་བཏང་དགོས་རེད་དེ་ཡིན་ན་ཡང་། ཡོད་མ་རེད་སྙིང་རྗེ། ཕོ་ལོ་ཝར་བཏང་འོང་དུས་དངོས་གནས་1500 2000ལ་བསྡད་བསྡད་རེད་ད། ལྟ་མཁན་དེ་སྟོང་ཕྲག་50 60 70ཡི་དེ་ནས་བརྒལ་བསྡད་མཁན་དེ་ནས་ཡོད་རེད་ད། ཏན་ཏན་ཡོད་རེད་ད་དེ་ནས་ཁྱེད་རང་ག་ཚོད་ལྟ་དང་། ང་རང་ཚོ་ནང་ལ་ཡུ་ཊུབ་པར་དེ་ནས་ལྟ་དང་། ཨ་ནི་སྟོང་ཕྲག་3དེ་ནས་ཡོད་ན་བིའུ་ཝར་དེ་ཚོ་དཔེ་འབུམ་ལ་བརྒལ་ན་ཡང་། སྟོང་ཕྲག་སབ་སི་ཀ་རེབ་སྟོང་ཕྲག་3ཙམ་མ་གཏོགས་ཡོད་མ་རེད་ད་སྙིང་རྗེ། མཉམ་དུ་སབ་སི་ཀ་རེབ་ལྟ་གི་ལྟ་གི་སབ་སི་ཀ་རེབ་བཟོ་བྱས་ན་ཅང་ཡང་མི་འདུག་ནས་ཡང་གཅིག་པོ་མ་གཏོགས་ཡོད་མ་རེད་ད། ཕ་ཡུལ་མི་གཅིག་ལ་གཅིག་ཕན་འགྲོ་གི་རེད་མི་ལ་རོ། སོང་ཙང་། ག་དུས་ཡིན་ན་ཡང་དེ་སུ་དང་སུ་གིས་བཟོ་གི་ཡོད་པ་ནི་ང་རང་ཚོ་གིས་རོ། ང་རང་ཚོ་ནང་ལ་མི་རིགས་ནང་ལ་བཟོ་གི་ཡོད་ན་ཡིན་གཅིག་མིན་གཅིག་ག་ནས་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ཡིན་ན་འདྲ། ང་རང་ཚོ་བོད་མི་རིགས་ཡིན་ན་འདྲ། ཡིན་གཅིག་མིན་གཅིག་གི་ང་རང་ཚོ་ཡིན་གཅིག་མིན་གཅིག་ད་དེ་ཚོ་ལ་ནི་རྒྱབ་སྐྱོར་གནང་དགོས་འདུག་ཞུ་ཡ་ཡིན། གཙོ་བོ་གཙོ་བོ་ཞུ་ཡ་དེ་གཙོ་བོ་དེ་ཡིན། སོག་པོ་རེད་ཤག་གཅིག་རེད་ཤག་གཉིས་རེད་ཤག་རྩ་བ་ཉིད་ནས་སུ་གཅིག་ལ་རག་གི་མིན། དེང་སང་ལ་སོ་ཤལ་མི་ཌི་ཡ་ལ་ང་རང་ཚོ་ཧ་ཅང་གི་གལ་ཆེན་པོ་རེད་ད་དྲིན་ཆེན་དོ། ག་རེ་བྱས་ནས་གལ་ཆེན་པོ་རེད་ལ་ཉི་མ་གཅིག་ད་དཀའ་ངལ་ཅིག་འཕྲད་སོང་བ་ཡིན་ན། ད་ང་རང་ཚོ་འདི་བརྒྱུད་ནས་ང་རང་ཚོ་ལ་ཅིག་ཕན་ན་ཕན་མ་གཏོགས་གཞན་མ་ང་རང་ཚོ་རོགས་པ་བྱེད་མཁན་ཁོ་རང་ཡོད་མ་རེད་ད། གཞན་མ། དེ་ནས་དུས་ཚོད་ཤར་གི་རེད་ཡ། ཁྱེད་རང་ཚོ་ཧ་གོ་གི་རེད་ད། ག་རེ་རང་འདི་དུས་ཚོད་དེ་ག་རེ་གི་དུས་ཚོད་རེད། སོ་ཤལ་མི་ཌི་ཡ་གི་དུས་ཚོད་རེད། དེ་བྱས་ན་ང་རང་ཚོ་མཁྱེན་དགོས་རེད་དེ་ཡིན་གཅིག་མིན་གཅིག་ད་མང་ཆེ་ལ་མཁྱེན་མི་འདུག་ཨ། འོ་ནི་རང་ནི། ད་ ད་སོ་ཤལ་མི་ཌི་ཡ་ལ་སྐྲག་བསྡད་མཁན་མང་པོ་འདུག་བ། སྐྲག་ནས་ཕན་གྱི་མ་རེད། ད་རྣམ་པ་ཚོ་རེ་བ་རྒྱབ་ས་དེ་འདི་རེད། ད་རྗེས་མ་སོ་སོ་ལ་དཀའ་ངལ་ཅིག་བསྟན་ཡོང་དུས། ད་ང་རང་ཚོ་ད་ལྟ་གཅིག་དང་གཅིག་ང་རང་ཚོ་དང་ཡག་པོ་ཆགས་བསྡད་ཡོད་པ་ཡིན་ན། ཨོ་དེ་ནས་མ་འོངས་པ་ད་ཕན་ཁོ་རང་དཀའ་ངལ་སེལ་རྒྱུ་ཡོད་ན་མེད་ན་ཐབས་ལམ་དེ་གཙོ་བོ་དེང་སང་འདི་ཆགས་བསྡད་རེད། ད་འདི། དེ་བྱས་ན་ང་རང་ཚོ་སུ་དང་སུ་ཅིག་ན་ང་རང་ཚོ་བོད་མི་རིགས་ཡིན་ན་འདྲ། ཧི་མ་ལ་ཡའི་རི་རྒྱུད་ཡིན་ན་འདྲ། སུ་གིས་བཟོ་གི་ཡོད་པ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་རེད། ད་དེའི་ནང་ལོགས་ནས་མི་སྐྱོ་བོ་དང་ད་དེ་འདྲས་ཀྱི་དཔེ་ཁོ་རང་ད་དེ་འདྲས་ཀྱི་དཔེ་ཁོ་རང་སྨན་དང་ད་དེ་འདྲས་ཀྱི་ཐོག་ལ་ནས་རོགས་པ་བྱེད་མཁན་ཅིག་དང་ཡིན་དང་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་དགོས་རེད། ད་དངོས་གནས་དྲང་གནས་ཀྱི། ད་རྙོག་དྲ་རོ་ལངས་བསྡད་ཀྱི་ཡོད་ན་ང་རང་ཚོ་དྲང་པོ་བྱས་བསམ་བློ་བཏང་དགོས་རེད། ད་རྙོག་དྲ་ཆེན་མོ་རོ་ལངས་འདྲ་བོ་རོ་ཅིག་བྱེད་བསྡད་ཀྱི་ཡོད་ན། དེ་མ་ཡིན་པ་ན་ང་རང་ཚོ་མི་རིགས་དང་དེ་འདྲ་ལ་རྒྱབ་སྐྱོར་དང་དེ་འདྲ་བྱེད་མཁན་དང་དངོས་གནས་དྲང་གནས་ཀྱི་མི་སྐྱོ་བོ་དང་དེ་འདྲ་ལ་རོགས་པ་བྱེད་མཁན་ནི་ཡིན་དང་ཡིན། རྣམ་པ་ཚོ་སྤྱིར་བཏང་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ལབ་ཡ་དང་གཅིག་ཤེར་ལབ་ཡ་གཉིས་དེ་ཡིན་གཅིག་མིན་གཅིག་གནང་དགོས་རེད་ད། ཀོ་མེན་ངོ་རྣམ་པ་ཚོ་གིས་དཔེ་ཡག་པོ་དེ་གནང་གི་འདུག་མང་པོ་ངས་ཡུ་ཊུབ་པར་དཔེ་མང་པོ་ཞེ་པོ་ཅིག་ལྟ་ད་ང་རང་ཡིན་ན། ད་ཡིན་ན་ཡང་ད་སབ་སི་ཀ་རེབ་དེ་ཡང་དཔེ་ཉུང་ཉུང་རེད་དོ། ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ཡག་པོ་གནང་དགོས་རེད་ད་རྣམ་པ་ཚོ་གིས་རོ། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་རེད། རྣམ་པ་ཚོ་ཞུ་དགོས་དགོས་པ་རྒྱུ་མཚན་གནད་འགག་གཙོ་བོ་དེ་ག་རེ་ཡིན་ལབ་འོང་དུས། ད་དེ་འདྲའི་ང་རང་ཚོ་མི་ཁ་ཅིག་གི་དངོས་གནས་དྲང་གནས་ད་སེམས་ཅན་བདག་མེད་ཀྱི་ཐོག་ལ་དཀའ་ལས་རྒྱག་དགོས་ཡ་དང་དེ་འདྲ་བྱེད་བསྡད་མཁན་དཔེ་མང་པོ་ཞིག་མཐོང་གི་འདུག་སྙིང་རྗེ། ད་ཁོ་ལ་ཕོ་ལོ་ཝར་མང་པོ་ཅིག་བྱས་སོང་བ་ན་ཁོ་ལ་ཕན་འགྲོ་གི་རེད་ད་མང་པོ་ཅིག་རོ། སྙིང་རྗེ་ག་དུས་ནས་ག་ཅང་ཁོ་ཅིག་ད་དངོས་གནས་སེམས་ཅན་བདག་མེད་ལ་ལྟ་གི་འདུག་ཡིན་ནའི་ད་ཁོ་ཡུ་ཊུབ་ཅིག་བཟོ་བསྡད་ཀྱི་འདུག་ཡུ་ཊུབ་ཀྱི་ད་ཡུ་ཊུབ་ཀྱི་རྣམ་པ་ཚོ་གིས་ཁོ་ཚོ་ལ་རོགས་རམ་བྱས་ཡོད་རེད་ད། རོ། ཁོ་ཚོ་གིས་ཁྱེད་རང་ཚོ་ཕོ་ལོ་ཡག་པོ་ཅིག་བྱས་ཁོ་ཚོ་དེ་འདྲ་བྱེད་པ་ན་ཁོ་ཡག་པོ་ཆགས་འགྲོ་གི་རེད། ཁོ་ཡག་པོ་ཆགས་ན་ཡང་སེམས་ཅན་བདག་མེད་མང་པོ་ཅིག་ལ་ཕན་འགྲོ་གི་རེད། དེ་ཡང་ཆོས་རེད་བ། ཆོས་ལབ་དུས་རྒྱུ་མཚན་ག་རེ་ང་ཚོ་ཅིག་བྱས་ཡོད་ལབ་ཡ་དེ་རེད་བ། རྡོག་རྡོག་འདི་རེད་ད། ཆོས་ཡོད་ན་ངན་ངོན་འདི་རེད་ད། སེམས་པ་བཟང་པོ་བྱས་ལབ་ཡ་དང་དེ་བྱས་ལབ་ཡ་དེ་རེད། རྡོག་རྡོག་བྱས་པ་ན་ཆོས་ཀྱི་རྩ་བ་དང་ཆོས་ལ་བྱས་ལབ་ཡ་དེ་རེད་ད། བྱས་ལབ་དེ་ག་རེ་བྱས་རེད་ད། ང་རང་ཚོ་སེམས་ནང་ག་རེ་ནས་འགྱུར་བ་གཏོང་ལབ་ཡ་དང་ག་རེ་ན་ཅིག་བྱས་ལབ་ཡ་དེ་རེད། རྡོག་རྡོག་བྱས་པ་ན་རྣམ་པ་རྡོག་རྡོག་དངོས་གནས་དེ་འདི་རེད་ད། དེ་ང་རང་ཚོ་ག་ནས་རྩ་བའི་བླ་མས་ག་དུས་ན་གསུང་གི་འདུག་སེམས་པ་བཟང་ནས་སེམས་པ་བཟང་པོ་གནང་དགོས་རེད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཡང་རོ། ཤེས་བྱ་ཡོན་ཏན་ག་རེ་ཡོད་པ་ཡིན་ན་ཡང་། ང་རང་ཚོ་སེམས་པ་དང་ཀུན་སྤྱོད་དེ་ཡག་པོ་མེད་ན་དེ་ནི་ད་ག་རེད་ཟེར། དངོས་གནས་རེད་བ། ཨ་ནི་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། སེམས་ཅན་བསམ་པ་དག་ལ་རག་ལས་པས་གསུངས་ནས། དེ་འདྲ་ཅིག་རེད་དེ་རྣམ་པ་ཚོ། དེ་སོང་ཙང་། དེ་ག་དུས་ཀྱི་ང་རང་ཚོ་དེ་འདྲ་གི་ཡིན་ན་ཡུ་ཊུབ་དེ་འདྲ་བཟོ་མཁན་ཡོད་པ་ཡིན་ན། རྣམ་པ་ཚོ་གི་ཡིན་ན་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཞུ་ཡིན་རོ། ཞུ་དགོས་ཅི་ཡང་ད་སོ་སོ་དེ་རིང་ད་སོ་སོ་ཡིན་ན་ཡང་ཡུ་ཊུབ་པར་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཧ་གོ་གི་འདུག་ད་དེ་དཀའ་ངལ་དེ་ག་འདྲ་འདུག་ག་ལ་ཡོད་དེ། དངོས་གནས་དྲང་གནས། དེ་ཁྱེད་རང་ཚོ་གི་ན་ང་ན་དངོས་གནས་ང་རང་འདྲ་བོ་ཡིན་ན་ཡང་ཁྱེད་རང་ཚོ་གི་ད་ནི་ང་ལ་གཟིགས་བསྡད་མཁན་ཚོ་གི་རྒྱབ་སྐྱོར་མང་པོ་ཞིག་གནང་སོང་རོ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཞུ་ཡིན་རོ། སོང་ཙང་དེ་འདྲ་ཅིག་རེད། དེ་བྱས་པ་ན་ང་རང་ཚོའི་ག་རེ་ཡིན་ན་ད་ཡང་། ཕྱོགས་ག་བ་ག་བ་ཅིག་མང་པོ་ཅིག་ལ་ཕན་འགྲོ་གི་འདུག་བ། ད་རྗེས་མ་ཅིག་ང་རང་ཚོ་ལས་འགུལ་འདྲ་བོ་ཅིག་ཕྱི་སྒོ་སྤྲད་ན། ལས་འགུལ་ལས་སླ་བོ་ཉུང་དུ་ཕྱིན་ཕྱི་ཐུབ་ཀྱི་འདུག་བ། སོང་ཙང་། དེ་འདྲ་རེད་ད། དེ་སོ་སོ་ཡིན་ན་ཡང་། སོ་ཤལ་མི་ཌི་ཡ་ལ་དེ་གཅིག་མིན་གཅིག་ཅིག་བཟོ་ཐུབ་ན་ཡག་པོ་ཡོད་རེད་ད། དངོས་གནས་ནས་མ་འོངས་པ་མི་ཚེ་ལ་སོ་སོ་ལ་ཅིག་ཕན་གྱི་རེད། མི་གཞན་མ་ལ་རེ་བ་རྒྱག་དགོས་མ་རེད་ཡང་ཡང་ཡང་། རེད་བ། སོང་ཙང་། ཞེ་པོ་ཅིག་འདི་ཡོད་རེད། དེ་ནས་ཕྱི་ལོགས་ལ་ནི་ཆར་པ་དང་མང་པོ་ཞིག་རྒྱག་བསྡད་ཀྱི་འདུག་བ། ཇ་ཅིག་བཟོ་བཞག་ཡོད་བ། ཇ་ཅིག་འཐུང་ནས་བསྡད་ཡོད་ད་ནི། ཡག་པོ་འདྲ་བོ་ཆགས་ཤག་དེ་རིང་ཉིན་གུང་བཟོ་ར་བ། ཆུ་ཚོད་2་པ་ཙམ་བཟོ་ཡིན། ཡག་ཐག་པོ་ཆགས་ཤག་དཔེ་ཡག་པོ་ཆགས་ཤག་དེ་རྣམ་པ་ཚོ་གིས་ད་ཡིན་ན། ད་ངས་འདི་སྐད་ཆ་ཡང་བཤད་ཡ་དེ་ཡང་ད་ཡང་མ་འགྲིག་པ་དང་དེ་འདྲ་ཅིག་ནི་བྱུང་ཡོད་པ་ནི་ཡང་རྣམ་པ་ཚོ་གིས་ནི་དགོངས་དག་ཞུ་ཡིན་ད། ད་ངས་མཚམས་མཚམས་ལ་ངའི་བི་ཌི་ཡོ་དེ་ཚོ་ག་རེ་གང་ལ་ཡོད་རེད་ལབ་ཚོ་ད་མཚམས་མཚམས་ད་འདི་མི་རིགས་ཐོག་ལ་ད་འདི་འདྲའི་ཐོག་ལ་ཚོགས་གཙོ་ངས་ཅིག་ཞུ་གི་ཡོད་རེད། ད་ང་རང་ཡིན་ན་གཙོ་བོ་ད་ཕ་ཡུལ་ལ་འགྲོ་ནས་མི་དེ་ཚོ་ག་རེ་ཡིན་ན་ཅིག་ང་རང་ན་ཅིག་རོགས་པ་བྱེད་བསྡད་མཁན་ཅིག་ད་ཡ་གཙོ་བོ་དེ་འདྲ་ཅིག་ཡིན་ནི་དམིགས་ཡུལ་འདྲ་བོ་ཅིག་ཡོད། ད་ལྟ་ང་རང་ཚོ་བསླབ་པ་སློབ་གཉེར་ཆེ་བ་ལ་བསྡད་སྡོད་པ་སོང་ཙང་བསླབ་པ་སློབ་གཉེར་དེ་ད་ང་ཚོ་གི་ད་མཇུག་བསྡུ་འགྲོ་བསྡུ་འགྲོ་རོགས་བྱེད་དེ་ཡོད། ཡིན་ན་ད་མུ་མཐུད་ནས་དཀའ་ལས་རྒྱག་གི་ཡོད། ད་ནི་མུ་མཐུད་ནས་དཀའ་ལས་རྒྱག་ཡིན་རོ། རྣམ་པ་ཚོ་ཡིན་ན་ཡང་ཡུ་ཊུབ་པར་སུ་དང་སུ་ཞིག་ལ་ང་རང་ཚོ་བོད་མི་རིགས་དང་སུ་དེ་ན་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་སུ་དང་སུ་ཞིག་ཡིན་ན་ཁོང་ཚོ་ལ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡིན་རོ། དགག་པ་མ་རྒྱབ་རོགས་བྱེད་ཞུ་ཡིན་གཙོ་གཙོ་རོ། ཨི་ག་རེ་ང་རང་ཚོ་གི་ཡོད་ན་མེད་ན་ཡང་མ་འོངས་པ་ང་རང་ཚོ་གི་ད་ཡོང་འགྱུར་གྱི་ད་ང་རང་ཚོ་རྒྱབ་སྐྱོར་བསྟེན་ས་ལ་ནི་མི་འདུག་ད་མི་ལ་རྒྱབ་སྐྱོར་བྱེད་དགོས་ཡ་ལ་ནི་མི་འདུག་འདི་ལ་ཡང་ང་རང་ཚོ་ཡོད་མ་རེད་ད། དེ་དུས་ཡང་སོང་ཙང་འདིའི་ཐོག་ལ་ང་རང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ཁ་ཤས་ཀྱིས་དགག་པ་རྒྱག་མཁན་དེ་ལས་འདུག་ ཨ་ནི་གཅིག་བཟོ་ཡོད་མ་རེད། གཉིས་བཟོ་ཡོད་མ་རེད་བཤད། མཐའ་མ་དེ་ལ་ཡང་ཁོ་རང་ཚོ་བཟོ་བསྡད་ཀྱི་འདུག་དེ་ནས་ང་རང་ལ་དེ་འདྲ་ང་རང་གི་མི་ལ་ང་རང་ལ་དེ་འདྲ་གི་བྱུང་ཡོད་རེད། བཟོ་ཡོད་མ་རེད། ཁ་རྒྱབ་དེ་འདྲ་བྱེད་ངེས་ཀྱི་ང་རང་རང་དངོས་སུ་དེ་ནས་མི་མང་པོ་བྱུང་སོང་རོ། གཅིག་ལྟ་ཡིན་པ་ཡང་ཁོ་རང་ཚོ་བསྡད་ཀྱི་འདུག་རྗེས་ལ། ཁོ་རང་ཚོ་བཟོ་ནས་ག་བ་ག་ས་ལ་ཡང་གཅིག་འདི་ནས་ཡང་ཁོ་རང་ག་བ་ག་ཅིག་ཅིག་ཟིང་ཅིག་རྒྱབ་བསྡད་ཀྱི་འདུག་འདི་ཧ་གོ་ཚར་རེད་ད། ཨོ་འདི་བཟོ་དགོས་འདུག་བཟོ་དགོས་ཡོད་དགོས་པ་གནད་འགག་འདུག་ལབ་ནས་ཁྱེད་ཧ་གོ་ཚར་རེད། སོང་ཙང་རྣམ་པ་ཚོ་ནས་ཡིན་གཅིག་མིན་གཅིག་གི་ད་དེ་འདྲའི་གི་ཅིག་ཨ་ནི་སོ་ཤལ་མི་ཌི་ཡའི་ཐོག་ལ་ཅིག་བཟོ་ཐུབ་ན། ཨོ་མ་འོངས་པ་ད་ང་རང་ཚོ་རང་ནས་ཅིག་ད་ལམ་སྟོན་འདྲ་བོ་ཅིག་ཨ་ནི་དགོས་ཀྱི་འདུག་དྲན་ན་ད་འདི་ལས་ཡག་ཅིག་ཡོད་མ་རེད་ད་རྣམ་པ་ཚོ། དེ་རྗེས་མ་སོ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 ་ཅིག་བཟོ་དང་དེ་ནས་ཧ་གོ་འགྲོ་གི་རང་བཞིན་ཁོ་རང་གི་རོ། འོ་ད་དེ་འདྲ་ཅིག་ཡིན། ད་སྐད་ཆ་དེ་དཔེ་མང་པོ་ཞེ་པོ་ཅིག་ཆགས་སོང་། ད་དེ་ནང་གཙོ་བོ་གཙོ་དེ་ག་རེ་ཡིན། དེ་རིང་ཞུ་དགོས་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ལབ་པ་ན་ཡིན་གཅིག་མིན་གཅིག་གི་ད་ཨ་ནི་ང་རང་ཚོ་གི་སུ་གི་ཡུ་ཊུབ་པར་ཚོ་ཡུ་ཊུབ་དེ་ནས་བཟོ་གི་ཡོད་པ་ན་ཁོང་ཚོ་ལ་རྒྱབ་སྐྱོར་ཡག་པོ་གནང་ཡ་རེད་རོ། དངོས་གནས་དྲང་གནས། ད་དེ་མི་རིགས་དང་གི་དེ་ནི་རྩ་བ་ཉིད་ནས་ང་རང་ཚོ་གི་དེ་ནི་ལྟ་ཡ་ཡོད་མ་རེད། ག་རེ་ཡིན་ན་སུ་དང་སུ་ཡིན་ན་ཡང་། ང་རང་ཚོ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཡིན་ན་འདྲ། ང་རང་ཚོ་བོད་མི་རིགས་ཡིན་ན་འདྲ། དེ་འདྲ་གི་ཡུ་ཊུབ་པར་དེ་འདྲ་གི་དང་དེ་འདྲ་གི་མི་དང་གཞན་ཕན་དང་དེ་འདྲ་དང་ག་རེ་ཅིག་བྱེད་ཀྱི་འདུག་ཡིན་ན། ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡིན་རོ། འོ་ད་དེ་འདྲ་ཅིག་ནས་ཞུ་ཡིན། དེ་འདི་ག་ན་སྐད་ཆ་མང་པོ་ཞིག་ཆགས་སོང་། འདི་ནང་ཆད་པ་དང་ལྷག་པ་དང་ངེད་ཀྱི་ཡང་བཤད་མ་ཤེས་པ་ཡིན། མི་ཁ་ཤས་ཀྱི་སེམས་འདི་ནས་ཡང་དེ་ནས་གནོད་པ་དེ་འདྲ་བྱུང་ཡོད་པ་ན་ཡང་ཐུགས་དགོངས་པ་རྩ་བ་ཉིད་ནས་མ་གསུང་རོགས་བྱེད་ཞུ་ཡིན། སོ་སོ་ཡང་འདི་ནས་ཡུ་ཊུབ་བཟོ་འོང་དུས་ད་ལྟའི་ཐོག་ནས་ཉམས་མྱོང་མང་པོ་ཅིག་སླེབས་སོང་རོ། ཉམས་མྱོང་ཅིག་ངས་དེ་རིང་རྡོག་རྡོག་ཅིག་སྤུངས་ནས་རྣམ་པ་ཚོར་ཅིག་ཞུ་འདོད་ཡོད། འོ་ད་དེ་འདྲ་ཅིག་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།